རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ཁྱེད་རྣམ་པ་བདེ་མོ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་བོད་རྒྱ་དབྱིན་གསུམ་བརྩིས་པའི་སྐད་ཡིག་སྣ་མང་གི་དྲ་ཚིགས་དང་སྐོར་ཆས་གསར་བ། བརྡ་འཕྲིན་བརྒྱུད་ལམ་གྱི་བོད་འབྲེལ་གླེང་གཞི་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་2020ལོ་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ཞིག་ཏུ་སྲུང་བརྩི་བྱ་རྒྱུའི་གསལ་བསྒྲགས་སྤེལ་བ་དེ་ལྟར། ཡང་ཕྱི་ལོ་2020ལོ་ལ་༸གོང་ས་མཆོག་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། རླབས་ཆེན་གྱི་ཏཱ་ལའི་བླ་མ་སྐུ་ཕྲེང་14བ་ཞེས་པའི་༸གོང་ས་མཆོག་གི་སྐུ་ཚེ་མཛད་པ་དང་དགོངས་པ་སྟོན་པ་གི་གློག་བརྙན་ཞིག་ཕྱི་རྒྱལ་བ་ཚོས་བཟོས་ཡོད་པ་དེ་ཕྱིར་འགྲེམས་བྱ་འཆར་འདུག། Frame of Mind Films ཞེས་པ་ཡིས་བཟོ་སྐྲུན་བྱས་པའི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14བ་མཆོག་གི་སྐུ་ཚེའི་རྣམ་ཐར་གྱི་གློག་བརྙན་འདིའི་བརྡ་ཁྱབ་ཐུང་ཐུང་ཞིག་དྲ་ཚིགས་འདིར་གཟིགས་ཐུབ་ཀྱི་འདུག། I lost my own country. You see, this is not just my life story, but you see, many things, you see, involved. This kind of story can be helpful. དྲ་སྣང་གི་བོད་ཀྱིས་སྔ་ཕྱི་བར་གསུམ་དུ་བོད་རྒྱ་དབྱིན་གསུམ་གྱི་ཚིག་མཛོད་ཀྱི་ཁ་པར་སྐོར་ཆས་རིགས་མི་འདྲ་བ་མང་པོ་ཞིག་ངོ་སྤྲོད་ཞུས་ཟིན་པ་ལྟར་དུ། ཐེངས་འདིར་དབྱིན་ཡིག་གི་བོད་སྐད་སྒྲ་གདངས་ལས་བོད་ཡིག་གི་ཐ་སྙད་འཚོལ་བའི་སྐོར་ཆས་མེད་པེ་རན་ཟེར་བ་ཞིག་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། ཁ་པར་སྐོར་ཆས་སུ་མེད་པེ་རན་ཞེས་བྲིས་ཏེ་རིན་པ་མེད་པའི་ཐོག་ནས་ཕབ་ལེན་བྱས་པ་གི་རྗེས། དཔེར་ན་དབྱིན་ཡིག་གི་སྒྲ་གདངས་ལས་གངས་རི་ཞེས་བྲིས་པ་ན་གངས་རི་དང་འབྲེལ་བའི་ཐ་སྙད་དང་ཚིག་གྲུབ། ཡང་ན་བོད་ཞེས་བྲིས་ཚེ་བོད་དང་བོད་ཡུལ། བོད་འབྲོག། བོད་བཞུགས་ཨམ་བན། བོད་དངུལ། བོད་དུ་གྲགས་པ་མཛད་པ་11ལ་སོགས་པ་གི་ཚིག་གྲུབ་དང་ཐ་སྙད་སོགས་འཚོལ་ཐུབ་ཀྱི་འདུག། བོད་སྐད་ཤེས་པ་གང་ཞིག་ལ་བོད་ཡིག་སྦྱོང་འདོད་ཡོད་ན་སྐོར་ཆས་འདི་ཕན་པ་ཆེན་པོ་ཡོད་པར་བཤད་ཀྱི་འདུག། དེ་ནས་ད་ལྟ་བོད་ནང་དུ་བོད་མི་ཚོས་བཀོལ་སྤྱོད་བྱེད་བཞིན་པའི་རྒྱ་ནག་གི་ཏུའུ་དབྱིན་ཟེར་བ་དེ་ལ་ཕྱི་རྒྱལ་བར་དམིགས་ཏེ་དབྱིན་ཡིག་གི་མ་དཔེ་ཊིག་ཊོག་ཟེར་བ་དེ་ཡོད་ལ། དེ་ཕབ་ལེན་བྱེད་མཁན་གྱི་གྲངས་ཡིན་ན་ཐེར་འབུམ་1བརྒལ་བར་བཤད་ཀྱི་ཡོད། ཡིན་ན་ཡང་སྐར་ཆ་15ནས་60བར་གྱི་བརྙན་ཐུང་འཇོག་ས་གི་སྐོར་ཆས་ཊིག་ཊོག་འདི་ཡིས་ཨ་རིའི་རྒྱལ་སྲུང་བདེ་འཇགས་ལ་ཉེན་ཁ་ཡོད་པས་འདིར་ཞིབ་འཇུག་བྱ་དགོས་ཞེས་ཨ་མི་རི་ཀ་གི་གྲོས་ཚོགས་སུ་གླེང་སློང་བྱུང་ཡོད། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱ་ནག་གི་བརྡ་འཕྲིན་བཟོ་ལས་ཁང་ཁག་དང་། ཡང་ན་རྒྱ་ནག་གིས་མ་དངུལ་གཏོང་བཞིན་པའི་ཨ་རིའི་བརྡ་འཕྲིན་བཟོ་ལས་ཁང་ཁག་ལ་ཞིབ་འཇུག་བྱ་དགོས་ཞེས་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཚོས་གླེང་སློང་ཤུགས་ཆེན་པོ་བྱས་པ་གི་སྐབས་འདིར། རྒྱ་ནག་གི་བརྡ་འཕྲིན་བཟོ་ལས་ཁང་བེ་ཊི་ཌེན་སི་ཡིས་གཉེར་བཞིན་པའི་ཊིག་ཊོག་གི་བེད་སྤྱོད་གཏོང་མཁན་ཚོའི་སྒེར་གྱི་ཡིག་ཆ་དང་། ཡང་དེའི་ནང་དུ་རྒྱ་ནག་གཞུང་དང་ལྟ་བ་མ་མཐུན་པ་བཀག་སྡོམ་བྱེད་བཞིན་པ་བཅས་ཀྱི་ཐད་ལ་དོགས་སློང་བྱས་ཏེ་ཞིབ་འཇུག་བྱ་དགོས་ཞེས་ཨ་རིའི་གྲོས་ཚོགས་ནང་བརྗོད་ཡོད། རྒྱ་ནག་གི་བརྡ་འཕྲིན་ཁང་དེ་ཡིས་ཊིག་ཊོག་གི་བཟོ་ཚོང་ཁང་གི་ལས་ཁུངས་དེ་ཨ་རིའི་ཁ་ལི་ཧྥོར་ནི་ཡ་རུ་ཡོད་པ་དང་། ཨ་རིའི་ཁྲིམས་དང་མཐུན་པ་བྱས་ཡོད་པའི་བརྡ་ལན་སྤྲད་ཡོད་པ་རེད། ཡིན་ན་ཡང་ངོ་དེབ་བདག་པོ་མཱག་ཛུ་ཀར་བེ་ཡིས་རྒྱ་ནག་གིས་རྒྱ་ནག་གི་རིན་ཐང་གི་ལྟ་བ་རྨང་གཞི་བྱས་པའི་དྲ་རྒྱའི་ཁོར་ཡུག་ཅིག་བསྐྲུན་བཞིན་པ་དེ་ད་ལྟ་རྒྱལ་ཁབ་གཞན་དུ་ཁྱབ་གདལ་གཏོང་ཐབས་བྱེད་བཞིན་པ་རེད་ཅེས་བརྗོད་འདུག། དེ་ནས་གཟའ་འཁོར་འདི་ལ་ཨ་མི་རི་ཀ་གི་རང་དབང་གི་ཁང་པ་ཧྥི་རི་ཌམ་ཧའུ་སི་ཡིས་སྙན་ཐོ་བཏོན་ཏེ། རྒྱ་ནག་ནི་བསྟུད་མར་ལོ་4ལ་འཛམ་གླིང་གི་ནང་དྲ་ལམ་རང་དབང་སྡུག་ཤོས་ཀྱི་གྲས་ཡིན་པ་གསལ་སྟོན་བྱས་ཡོད། ཧྥི་རི་ཌམ་ཧའུ་སི་ཡིས་གཟའ་མིག་དམར་གྱི་ཉིན་ལ་དྲ་རྒྱའི་རང་དབང་སྐོར་གྱི་ལོ་འཁོར་སྙན་ཐོ་གི་ནང་། ཁུ་པ་དང་སི་རི་ཡ། ཨི་རག། རྒྱ་ནག་བཅས་ནི་དྲ་ལམ་རང་དབང་སྡུག་ཤོས་ཀྱི་གྲས་ཡིན་པ་བཀོད་འདུག། ཡང་ཨེ་སི་ལན་དང་ཨེ་སི་ཊོ་ནི་ཡ། ཁེ་ན་ཌ་གསུམ་ནི་དྲ་ལམ་གྱི་རང་དབང་ཚད་མཐོ་ཤོས་ཀྱི་གྲས་ཡིན་འདུག། སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་དྲ་ལམ་གྱི་མི་སྒེར་བ་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་ཞིང་། དེའི་ནང་ནས་སྐད་འཕྲིན་ནམ་ཝེ་ཤིན་བཀག་སྡོམ་གྱི་ཚད་དེ་ཐ་ན་ནང་མི་ཕན་ཚུན་བར་གྱི་གླེང་མོལ་ལ་སོགས་པ་ཡང་བཀག་སྡོམ་བྱེད་བཞིན་པ་རེད། སྐད་འཕྲིན་རྒྱབ་ལྗོངས་ཀྱི་དཔྱད་མཆན་སོགས་ལ་ལྟ་རྟོག་བྱེད་ཚད་དེ་ཉེན་ཁ་ཆེ་ཤོས་སུ་གྱུར་ཡོད་པ་རེད་ལ། གནོད་པ་ལྡན་པའི་ནང་དོན་ཅེས་པ་གི་ཚིག་འདི་གནད་དོན་ཚང་མ་གི་སྒང་ལ་བེད་སྤྱོད་ཀྱི་ཐོག་ནས་དོ་དམ་བྱེད་བཤད་བྱེད་བཞིན་པ་རེད། ཡང་ཝེ་པོ་དང་སྐད་འཕྲིན་གྱི་ནང་གི་མི་སྒེར་བ་གི་བསམ་ཚུལ་བསུབ་པ་དང་བཀག་པ་ཙམ་མ་ཡིན་པར། མི་དེའི་དྲ་བྱང་ཧྲིལ་བོ་བེད་སྤྱོད་མེད་པ་གཏོང་བཞིན་པའི་ཚད་ཇེ་མཐོར་གྱུར་ཡོད་པ་གསལ་སྟོན་བྱས་འདུག། ཁེ་ན་ཌའི་ཁྲོ་རིན་ཁྲོ་གཙུག་ལག་སློབ་གྲྭ་གི་སི་ཊི་ཛན་ལེབ་ཞེས་པ་གི་ཉམས་ཞིབ་ཁང་འདི་ནི་གཙོ་བོ་དྲ་ལམ་གཏོར་རྒོལ་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་ཞིག་ཡིན་ལ། ཚོགས་པ་འདི་ཡིས་སྤྱི་ཟླ་5པ་གི་ནང་དུ་ད་ལྟ་མི་རྣམས་ཀྱིས་བེད་སྤྱོད་ཤུགས་ཆེན་པོ་བྱེད་བཞིན་པ་གི་ཝ་ཚ་ཨེབ་ཏུ་གཞུང་འབྲེལ་མིན་པ་གི་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། གསར་འགོད་པ་བཅས་དམིགས་སུ་བཟུང་ནས་དྲ་ལམ་གྱི་གཏོར་རྒོལ་བ་ཚོས་འཕྲིན་ཐུང་དང་ཁ་པར་བཏང་ནས་སུན་གཙེར་དང་གཏོར་རྒོལ་གཏོང་ཤུགས་ཆེ་རུ་སོང་ཡོད་པ་གི་སྙན་ཐོ་བཏོན་ཡོད། དེ་བཞིན་གཟའ་འཁོར་སྔོན་མ་གི་ནང་ལ་ཉམས་ཞིབ་ཁང་འདིའི་དྲ་ལམ་བདེ་སྲུང་གི་ཆེད་མཁས་པ་རྡ་རམ་ས་ལ་ལ་ཕེབས་ཏེ། བརྡ་འཕྲིན་དུས་རབས་འདི་ལ་དྲ་ལམ་བེད་སྤྱོད་གཏོང་སྟངས་དང་དྲ་ལམ་བདེ་སྲུང་གི་ཐད་ལ་མི་མང་ལ་གཏམ་བཤད་ཅིག་གནང་འདུག། But I think we also have to think more broadly about our digital hygiene, more than just use this app, don't use this app. Think about what you communicate. And I basically, whenever I use a device or send an email or whatever, I think of it as pretty much public. I have for a long time. Because I assume once it leaves my device, even if it's encrypted and it's very secure, it goes on somebody else's device. If their device is insecure, it might end up on a public website somewhere. རྡ་རམ་ས་ལའི་བོད་པ་ཚོར་དམིགས་པའི་དྲ་ལམ་བདེ་སྲུང་ཐད་ལ་རྒྱལ་སྤྱིའི་ཆེད་མཁས་པ་གདན་འདྲེན་གྱི་ཐོག་ནས་གཏམ་བཤད་གོ་སྒྲིག་གནང་མཁན་ནི་བོད་དོན་ལས་འགུལ་བསྟི་གནས་ཁང་རེད་འདུག་བསྟི་གནས་ཁང་འདིའི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་གཏམ་བཤད་གནང་མཁན་དང་གཏམ་བཤད་ཀྱི་ནང་དོན་སོགས་ངོ་སྤྲོད་འདི་ལྟར་གནང་སོང་། ཁ་སང་ད་ལྟ་རྡ་རམ་ས་ལ་ལ་ད་ལྟ་Professor Ron Deibert གྱིས་གཏམ་བཤད་ཞིག་གནང་རོགས། ད་Professor Ron Deibert འདྲ་བོ་ཅིག་ཞུས་ན་ཨ་ནི་ཁོ་རང་འདྲ་བོ་ཅིག་ད་རྒྱལ་སྤྱིའི་ནང་ལོགས་ཀྱི་ད་ལྟ་དྲ་རྒྱའི་གི་ད་བདེ་འཇགས་ལབ་ནའི་འགྲིག་གི་འདུག་ཡང་དྲ་རྒྱའི་གི་རང་དབང་དང་ཐོབ་ཐང་འདི་ནང་ལ་མཁས་དབང་ཅིག་བརྩི་དགོས་རེད་བ། འདི་ཡིན་དུས་ཨ་ནི་ཁོ་རང་ཡང་རྡ་རམ་ས་ལ་ད་རེས་ཐེངས་དང་པོ་སླེབས་དུས་སྐབས་ལ་ཨ་ནི་གཙོ་བོ་ད་ང་ཚོ་གི་བོད་དོན་ལས་འགུལ་ལྟེ་གནས་ཁང་ནས་ག་རེ་བསམ་ཟེར་ན། ད་ཁོ་རང་རྡ་རམ་ས་ལ་ཐེངས་དང་པོ་སླེབས་དུས་སྐབས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་རྒྱུན་ལས་དང་དེ་འདྲ་ཅིག་ཕེབས་ཐུབ་ན་ཨ་ནི་ཁོ་རང་ཚོ་མཉམ་དུ་གྲོས་བསྡུར་ཡིན་ནའི་རེད། བཀའ་མོལ་ཅིག་བཏང་ཐུབ་ན་འདི་ཡག་པོ་འདྲ་ཞིག་མཐོང་སོང་། འདི་ཡིན་ཙང་གཏམ་བཤད་ཅིག་གྲ་སྒྲིག་བྱས་ཡིན་རོ། ཨ་ནི་གཏམ་བཤད་འདི་གི་ད་བརྗོད་གཞི་གཙོ་བོ་འདི་ཁོ་རང་ག་རེ་གང་ཞུས་ཟེར་ན། རྒྱལ་སྤྱིའི་ནང་ལོགས་ཀྱི་ད་ལྟ་དྲ་རྒྱའི་བདེ་འཇགས་ཀྱི་ད་ལྟ་གནས་སྟངས་ག་རེ་ཡིན་མེད། འདི་མཉམ་དུ་ཡང་རྒྱལ་སྤྱིའི་ནང་ལོགས་དྲ་རྒྱའི་གི་ཐོབ་ཐང་དང་རང་དབང་ཡོད་ར། དེ་འདྲའི་གི་གནས་སྟངས་ག་རེ་ཡིན་མེད་གང་ཅིག་ཞུས་སོང་། འདི་མཉམ་དུ་ཨ་ནི་བོད་པའི་ནང་ལོགས་ད་ལོ་10་ལྷག་ཙམ་གྱི་ད་ལྟ་དྲ་འབུ་ལས་དང་དེ་འདྲའི་སྒང་ལ་ཨ་ནི་ངོ་སྤྲོད་ཅིག་བཏང་ལ། ད་གཙོ་བོ་འདི་ཁོ་རང་གི་འདི་འདྲ་བོ་ཆགས་འདུག་ར། ད་གཏམ་བཤད་འདི་ད་ལྟ་ཁོ་རང་དྲ་རྒྱའི་གི་འདི་འདྲའི་སྒང་ལ་ལས་ཀ་བྱས་ད་ལོ་20་ལྷག་ཙམ་འགྲོ་གི་ཡོད་དུས། ད་ལོ་20་ནང་ལ་འགྱུར་བ་ག་རེ་འགྲོ་ཡོད་མེད། ཡག་ག་ཐོག་ནས་ག་རེ་འགྱུར་བ་འགྲོ་ཡོད་མེད། སྡུག་ག་ཆ་ནས་འགྱུར་བ་ག་རེ་འགྲོ་ཡོད་མེད། འདི་འདྲའི་ཅིག་སྒང་ལ་ཁོ་རང་གིས་གཙོ་བོ་གཏམ་བཤད་ཞིག་གནང་རོགས། ཡང་བློ་བཟང་རྒྱ་མཚོ་ལགས་ཀྱིས་གཏམ་བཤད་འདི་ལྟ་བུ་དང་དྲ་ལམ་བདེ་སྲུང་གི་ཤེས་བྱ་བོད་ཀྱི་སྤྱི་ཚོགས་སུ་གལ་ཆེན་པོ་ཆགས་ཡོད་པ་གི་སྐོར་ནས་ཀྱང་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། འདི་མཉམ་དུ་ད་གལ་ཆེ་ཤོས་ཤིག་ཁོ་རང་འདི་ཞིག་གསུངས་སོང་ར། ད་འདི་ཁོ་རང་ཚོ་འགྲོ་ཕྱིན་ཉམས་ཞིབ་ཁང་ཅིག་རེད་ར། ཉམས་ཞིབ་ཁང་ཡིན་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ད་དྲ་འབུ་བཏང་སྟངས་ག་འདྲས་བཏང་གི་ཡོད་མེད། དྲ་འབུ་འདི་ག་འདྲས་གློག་ཀླད་ཡིན་ནའི་རེད། དེ་ནང་ག་འདྲས་འཛུལ་གྱི་ཡོད་མེད། ཨ་ནི་ཡང་ལག་ཐོགས་ཁ་པར་ནང་ལོགས་ཡིན་ནའི་ག་འདྲས་འཛུལ་གྱི་ཡོད་མེད། འདི་སྒང་ལ་བརྙན་ད་ཁོ་རང་ཉམས་ཞིབ་ཁོ་རང་ཚོ་བྱེད་དགོས་ར། ད་འདི་མཉམ་དུ་ད་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་འདྲ་བོ་བྱས་ན་ང་རང་ཚོ་གིས་ད་སྤྱི་ཚོགས་ནང་ལོགས་དྲ་རྒྱའི་བདེ་འཇགས་ཀྱི་ཟབ་སྦྱོང་སྤྲད་ཡིན་ནའི་རེད། གོ་རྟོགས་སྤེལ་ཡིན་ནའི་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་དུས། ཁོ་རང་གིས་ག་རེ་ཞུས་ཟེར་ན། ཉམས་ཞིབ་དང་ལས་འགུལ་བརྗོད་ར་འདི་མཉམ་དུ་ག་འདྲས་འགྲོ་གི་ཡོད་མེད་ཅིག་འདི་སྒང་ལ་ཏོག་ཙམ་ངོ་སྤྲོད་བྱས་ཟེར་བ། གང་ཡིན་ཟེར་ན། ཨ་ནི་འབུ་བཏང་སྟངས་འདི་འགྱུར་བ་འགྲོ་དུས་སྐབས་ལ་ཨ་ནི་ཉམས་ཞིབ་ཅིག་བྱེད་མ་ཐུབ་ན་ཡང་འབུ་ག་འདྲས་སླེབས་ཀྱི་ཡོད་མེད་འདི་ཧ་གོ་མ་ར། ཨ་ནི་འབུ་སླེབས་སྟངས་འདི་ཧ་གོ་ན་ཨ་ནི་འདི་གི་མཉམ་དུ་ཨ་ནི་ང་ཚོས་ཀྱི་ཐབས་ལམ་འཚོལ་ཐུབ་ར། ད་འོན་ཀྱང་ག་དུས་ནས་ཉམས་ཞིབ་བྱེད་འདི་ག་ཚོད་གལ་ཆེན་པོ་ཡོད་མེད་འདི་སྒང་ཏོག་ཙམ་ངོ་སྤྲོད་བྱས་ཟེར་བ། གཉིས་པ་འདི་ཡང་ཉམས་ཞིབ་འདི་བེད་སྤྱོད་བཏང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དྲ་རྒྱའི་བདེ་འཇགས་ཡར་རྒྱས་ག་འདྲས་བཏང་དགོས་མེད། འདི་འདྲའི་འདི་གལ་ག་ཚོད་ཆེན་པོ་ཡོད་མེད་འདི་སྒང་ལ་ཁོ་རང་ཏོག་ཙམ་ངོ་སྤྲོད་བྱས་སོང་། དེ་ནས་ཡང་ང་ཚོས་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བཀྲ་ཤིས་ཚེ་རྒྱལ་གྱིས་ཚིག་བརྩམས་ཤིང་བསོད་ནམས་གྲགས་པས་གདངས་བརྩམས་པ་དོན་བཟང་གིས་བླངས་པའི་ཕ་ཡུལ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། བྱམས་བརྩེ་བའི་སྐད་སྒྲ་ཁྱེད་ཀྱི་བུ་ནི་ཡིན། མ་དྲིན་ཆེན་ཨ་ཟེ་ཁྱེད་ཀྱི་བུ་ནི་སུ། རུ་ཤེས་དོན་བརྩེ་བ་ཁྱེད་ཀྱི་བུ་ནི་ཡིན། ངའི་དྲིན་པོ་ལོང་གི་སྐྱིད་པ་ཕ་ཡུལ་ལ། ང་རང་ས་ཆ་གང་དུ་ཕྱིན་ཀྱང་། ང་རང་ཡུལ་གང་དུ་སླེབས་ཀྱང་། ངའི་དྲན་མ་ཐུབ་པ་ནི། ཁྱེད་ཀྱི་སྡུག་བསྔལ་དང་ཁྱེད་ཀྱི་ས་ཡུལ་ཡང་། ང་ནི་ཁྱེད་ཀྱི་བུ་ནི་ཚ་བའི་འོ་ཆུང་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་ནས་ཆ་གི་བསམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།